རྣམ་པ་ཚོ། ང་ལྡན་རབ་འོད་ཟེར་ཡིན། སྔ་དྲོ་བདེ་ལེགས། ད་རེས་ང་ཚོ་བསོད་ནམས་མགོན་པོ་ལགས་ཨ་ནི། ད་ང་ཚོ་ད་ལྟ་ཞོགས་ཀའི་ཆུ་ཚོད་8་པ་ཡོད་ཟེར་ཤག་ཨ་ནི་ཞོགས་ཟས་ཟ་བར་འགྲོ་བསྡད་ཡོད། ཨ་ནི་རྒན་ལགས་ཀྱིས་ད་ལྟ་དེ་ང་ཚོ་དེ་ཨོ་ཊོ་ར་དེ་ག་རེ་ད་དེ་ལ་ཨོ་ཊོ་བཏང་ཤག་ར། ཨ་ནི་ང་ཚོ་ཁ་ལག་ཟ་བར་འགྲོ་བསྡད་འདུག་ཞོགས་པ་གི་ཞོགས་ཟས། ད་ང་ཚོ་སྟོན་གི་སྟོན་གི་བྱེད་དགོས། ཁ་ལག་ཟ་ས་སྐད་གྲགས་ཆེ་ཤོས་རེད། ཁ་ལག་ཟ་ས་སླེབས་ཡོད། ད་ང་ཚོ་བག་ལེབ་དང་སྒོ་ང་དང་ཞོག་ཁོག་བྱས། ཡང་ཟུར་ལ་ཡང་འདི་ཞིག་འདུག་འདི་ཞིམ་པོ་འདུག་འདི་ཞིམ་པོ་འདུག་འདི་ད་འདི་རེད་ང་ལོ། སི་པན་དང་ཞོག་ཁོག་དང་ཚོ་ཁ་ཁ་ལོ་ཁྱེར། ཞིམ་པོ་འདུག་ར། ཨོ་ད་ང་ཚོ་དེ་ཨ་ནེ་དགོན་པ་ལ་ཡར་སླེབས་སོང་། བཀྲ་ཤིས་བདེ་ལེགས་ཡ་ད་ལ། ཨོ་ད་ལྡན་རབ་འོད་ཟེར་གྱི་གཟིགས་མོ་གཟིགས་མཁན་ཚང་མ་ལ་ད་དེ་རིང་ང་ལྡན་རབ་འོད་ཟེར་གྱི་དུས་སུ་ས་ལུ་ག་ར་སླེབས་ཡོད་དུས་ལ་ཨ་ནི་ལྷན་རྒྱས་ཚོ་ལ་ཏིས་ད་དགའ་འདྲི་ལབ་དགོས་རེད་ག་རེ་རེད་དེ་འདྲས་འདྲ་བོ་ཆུང་ཆུང་ཅིག་བྱེད་ཀྱི་ཡོད། ཨ་ནི་ལྷན་རྒྱས་ཚོ་གཟིགས་དང་དེ། འདི་གཙོ་བོ་ད་སི་ལི་གུ་རི་ནང་གི་ད་དགོན་པ་ཆེ་ཤོས་དང་པོ་གཉིས་པ་འདྲ་བོ་ནང་ལ་ཚུད་ཀྱི་ཡོད་རེད། ལགས་སོ། ཨ་ནི་དེ་ཡིན་དུས་ས་ལུ་ག་ར་གི་ཨ་ནི་ཀ་ལུ་རིན་པོ་ཆེ་གི་མཆོད་རྟེན་བཀྲ་ཤིས་སྒོ་མང་བརྒྱབ་ནས་བྱས་ནས་དེ་ནས་འགོ་བཙུགས་ནས་ད་དགོན་པ་འདི་འདྲའི་ཡག་པོ་ཞིག་འདུག་སེ་བཞེངས་ཡོད་རེད། ད་དེ་གཙོ་བོ་ཨ་ནེ་རང་གི་རེད། དེ་འདི་ནང་ལ་སློབ་སྦྱོང་བྱེད་མཁན་དང་ཚོགས་པ་ཚོགས་མཁན་དང་ཚང་མ་ཨ་ནེ་དགོན་པ་རང་ལ་དམིགས་བསལ་གྱི་ཨ་ནེ་རང་གི་ལ་འདུག་སེ་རིན་པོ་ཆེ་གིས་འདུག་སེ་བཞེངས་འདུག་ལགས་སོ། དེ་ཡིན་དུས་ཨ་ནི་ལྷན་རྒྱས་ཚོ་དེ་རིང་ལྡན་རབ་འོད་ཟེར་གྱི་ཐོག་ནས་ནི་ལྷན་རྒྱས་ཚང་མ་ལ་ལྟད་མོ་གཟིགས་མོ་ཡག་པོ་ཞིག་ཆགས་ཡོད་པའི་རེ་བ་ཡོད། དེ་ཡིན་དུས་ད་སི་ལི་གུ་རི་ལ་ཡུལ་སྐོར་སྤྲོ་འཆམ་སུ་སླེབས་ན་འདི་དགོན་པ་འདི་ནང་ལོགས་ལ་ཡོང་གི་ཡོད་རེད། ལགས་སོ། དེ་ཡིན་དུས་དེ་ནས་དེ་འདྲས་འདྲ་བོ་མ་རེད་གཞན་དག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འགྲེལ་བཤད་དཔེ་ཡག་པོ་བསྐྱོན་སོང་། ཐུགས་རྗེ་གནང་། ད་ང་དེ་ད་རེས་ས་ལི་གུ་ར་ལ་སི་ལི་གུ་རི་ཐེངས་མ་དང་པོ་རེད་བ། འོ་དེ་དུས་ས་ཆ་ཞེ་དྲག་རྒྱུས་ཡོད་མ་རེད། ཨ་ནི་ཡ་ད་ལགས་ཀྱིས་ད་ང་ཚོ་དེ་ནི་མ་ལམ་སྟོན་གནང་བ་བཀའ་དྲིན་ཆེ་ཞུ་ཡས་ཡིན་ད། ཨོ་ང་ཚོ་དེ་ད་རེས་ཨ་ནེ་དགོན་པ་ཡང་མཇལ་གྱི་གོ་སྐབས་ཅིག་རག་སོང་། རེད། ཨ་ནེ་དགོན་པ་དཔེ་ཆེན་པོ་འདུག་ད་དེ་ལ། ད་དེ་གཟའ་ཟླ་བ་གཅིག་པོ་ལ་སྒོ་རྒྱག་གི་རེད། ལགས་སོ། གཟའ་ཟླ་བ་མིན་པའི་གཞན་དག་བདུན་ཕྲག་ཚང་མ་ལ་སྒོ་ཕྱེ་གི་རེད། ལགས་འོང་། ལགས་སོ་ལགས་སོ། ལགས་འོང་། ད་ང་ཚོ་དེ་ནི་ཡང་མཆོད་མཇལ་ཅིག་འགྲོ་དགོས་རེད་བ། རེད་དེ་རེད་ད། ད་ང་ཚོ་དེ་བསོད་ནམས་མགོན་པོ་ལགས་དེ། ང་ཚོ་གི་ཐུགས་རྗེ་བཀའ་དྲིན་གྱི་བཞེས་པ་ལ། ཨ་ལས་རེད། འདི་སྔོན་ལ། ཨ་ལས་འདི་སྔོན་ལ་ཁོང་ཚོ་ལྟད་མོ་དེ་སྟོན་ཡིན་ལགས་སོ། འཁྲབ་སྟོན་དེ་བྱེད་རོགས། རེད། དེ་དུས་ང་སླེབས་ཐུབ་ཡོད་མ་རེད། ད་ང་ད་ལྟ་ཐེངས་མ་དང་པོ་འགྲོ་ཆགས་བསྡད་ཡོད་ར། ཨ་མ། དགོན་པ་དཔེ་ཆེན་པོ་འདུག་ཟ་ཁང་ཀན་ཊིན་དཔེ་ཡག་པོ་འདུག་ཡིན་ལ། ཨ་ལས་རེད། འདི་གི་ཡུལ་ལྗོངས་དེ་དཔེ་སྙིང་རྗེ་མོ་ཡོད་རེད། རྒྱབ་ལོགས་ལ་ཀོ་ཤིང་ནགས་བྱས། འདི་གི་རྒྱབ་ལོགས་ལ་ཕར་ལ་རྒྱུག་ཆུ་བྱས། ཨ་ནི་ཡིན་ནའི་ཡར་ལ་ད་རེ་ཁོ་གི་རི་དེ་འདྲ་མཐོང་ཡ་ཡོད་འཇོག་བྱས། དཔེ་ས་ཆ་ཁུ་སིམ་པོ་སློབ་སྦྱོང་བྱེད་མཁན་དེ་ཚོ་ཨ་ནི་རེ་བྱེད་ན་བྱེད་ཡིན་བསམ་ས་འདྲ་བོ་ཞིག་ཡོད་རེད་ད། ལགས་སོ་ལགས་སོ། དངོས་གནས་ཁོ་རང་ཧ་ལས་པ་རེད་ཤག་ང་ཚོ་བུ་མོ་གསུམ་ག་པར་ཕྱིན་ཡིན་ན། ཨ་ལས་ལགས་སོ་ལགས་སོ། ས་ཆ་དཔེ་རྒྱ་ཆེན་པོ་བྱས། དངོས་གནས་གུ་ཡངས་པོ་འདུག་བཀྲ་ཤིས་བདེ་ལེགས། སྐྱབས་སུ་མཆི། ཨོ་ཧོ། ཨོ་ཆེན་པོ་འདུག་ད། དཔེ་ཆེན་པོ། འདུ་ཁང་ལེགས་ར་འདི་ལ་ཁ་ལེགས་ར། རེད། འདུ་ཁང་ར། ཆེ་ཞའོ། དེ་ནས་ཡང་ང་ཚོ་གྲང་སིར་སིར་འདུག་ད། ཕྱི་ལོགས་ང་ཚོ་ཚ་པོ་ཚ་པོ་རེད་ར། དགོན་པ་ནང་ལོགས་ལ་གྲང་སིར་སིར། ང་ཚོ་དེ་ནས་ཡང་ཨ་ནི་མཆོད་མཇལ་བྱེད་པ་མཉམ་དུ་མཉམ་དུ་འགྲོ་ཡ་ཡིན་ད། རྣམ་པ་ཚོ་ཡང་ས་ལུ་གུ་ར་ཕེབས་མ་མྱོང་བ་དང་ཨ་ནི་ང་ཚོ་འདི་དགོན་པ་མཇལ་མ་མྱོང་ཡོད་ར། ཨ་ནི་ང་ཚོ་མཉམ་དུ་མཉམ་དུ་བྱས་ནས་མཇལ་གྱི་ཡིན་ད། དེ་ནས་ཡང་རེད་ཤག་ཐུགས་རྗེ་ཆེ། ཨ་འདི་ཆོས་ལགས། ཡ། ཡུམ་ལགས། བོད་ཀྱི་ཆོས་སྲིད་ཉི་ཟླ་ཟུང་གི་ཐུགས་བསྐྱེད་དམ་བཅའ། འཛམ་གླིང་ཕྱོགས་ཀུན་ཁྱབ་པ་ཞི་བདེའི་དཔལ་ཡོན་རྒྱས་པ། འཚེ་མེད་ཞི་བའི་བདེ་བ་ས་ཡ་དྲུག་གི་ལྷ་སྐལ། ཁ་བའི་ཆོས་ཀྱི་མ་ཎི་བསྟན་འཛིན་རྒྱ་མཚོའི་མཛད་འཕྲིན། གོང་ས་མཆོག་གི་སྐུ་ཚེ་བརྟན་པར་ཤོག་སྐུ་ཚེ་ལ་ནི་ཁྲི་ལོ་བརྟན་པར་ཤོག་གོང་ས་མཆོག་གི་སྐུ་ཚེ་བརྟན་པར་ཤོག་སྐུ་ཚེ་ལ་ནི་ཁྲི་ལོ་བརྟན་པར་ཤོག་གོང་ས་མཆོག་གི་སྐུ་ཚེ་བརྟན་པར་ཤོག་སྐུ་ཚེ་ལ་ནི་ཁྲི་ལོ་བརྟན་པར་ཤོག་གོང་ས་མཆོག་གི་སྐུ་ཚེ་བརྟན་པར་ཤོག་སྐུ་ཚེ་ལ་ནི་ཁྲི་ལོ་བརྟན་པར་ཤོག་སྐུ་ཚེ་ལ་ནི་ཁྲི་ལོ་བརྟན་པར་ཤོག་ཨ་ཡ་ལགས་སོ། ཆོས་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། ཧའོ། སྐོར་ར་བྱེད་དུ། ད་ང་ཚོ་ཆོས་ལགས་ཀྱིས་ཆུ་མངར་མོ་དང་ཨ་ནི་དེ་ཤིང་ཏོག་གནང་སོང་། ཐུགས་རྗེ་གནང་ལ་ཞུས་ཡིན་པ། དགོན་པ་ལ་དེ་བཞིན། ཨ་ནི་ཆོས་ལགས་ཚོ་ངེད་ཀྱི་སབ་སི་ཀ་རའི་བར་རེད་ཤག་ཡུ་ཊུབ་ནང་ལ་ངའི་བུ་གོ་བ་ལ་སོ་ཡ་བསྟན་འཛིན་ཆོས་དབྱངས། བསྟན་འཛིན་ཆོས་དབྱངས་ནང་ལ་ཡོད་ལ་ཡིན་པ། ཁོ་ཚོ་ཚང་མ་སབ་སི་ཀ་རའི་བར་རེད་ཤག་ལགས་སོ། ད་གིན་ལགས་སོ། ལགས་སེ། ཨ་ལེ། ང་ཚོ་དེ་བཞིན་སྙིང་རྗེ་ཤིང་ཏོག་གནང་སོང་དེ། ཡ་ད་ང་ཚོ་དགོན་པ་སྐོར་ར་ཅིག་རྒྱབ་ར། ནི་ག་ལེ་ཧོ་ཧ་ལི་ཀོབ་ཊར་ནང་འགྲོ་ཡ་རེད་ད། ལགས་སོ། ཀྲུག་ཀྲུག་ནང་འགྲོ་ར། ཡ་ཧོ་རོ་སོ་ཡི། ཨ་ལེ་ཧོ་འདུག་འདུག་འདུག་པར་ག་དེ་ཤ། ཡ་ད་འདུག་ཞེས་ང་ཚོ་སྐོར་ར་འགྲོ་བསྡད་ཡོད། ནི་ཨ་ནེ་དགོན་པ་ཁོང་ཚོ་གི་བཤད་གྲྭ་རེད། ཨ་ལེ་ལགས་སོ་ལགས་སོ། སློབ་སྦྱོང་བྱེད་ས་ཨོ་བཤད་གྲྭ་རེད་ཟེར་བ། དེ་བཤད་གྲྭ་ལ་ནི་ཕ་གི་བྲིས་ཤག Block D ལ་བྲིས་ཤག་དཔེ་ཆེན་པོ་འདུག་ད། ཡ་ཆེན་པོ་ཡོད། ཨོ་དཔེ་ཆེན་པོ་འདུག་གུ་ཡངས་པོ་བྱས་ར་དངོས་གནས་ཁོ་ར། སློབ་སྦྱོང་བྱེད་ས་གི་ས་ཆ་རང་རེད་ཤག་ཁུ་སིམ་པོ་བྱས་ནས་ཟང་ཟིང་ཞེ་དྲག་མི་མགྱོགས། འདི་རྒྱབ་ལོགས་ཁོང་ཚོ་དབྱར་ཁ་ཚ་བ་ལ་ཆུ་རྒྱག་ས་ཡོད་རེད་ད། རེད། ཨ་ལེ་ད་སྐྱིད་པོ་རེད་ད། དབྱར་ཁ་ལ་ད། དབྱར་ཁ་ལ་ཉ་ཆ་ཡ་རེད་ལ་ཡིན། དབྱར་ཁ་ལ་ད་ཆུ་རྒྱག་ཡོད་ན་མེད་ན་རེད། རྒྱབ་ལོགས་ལ་ཆུ་རྒྱག་ས་ཡག་པོ་དཔེ་ཡོད་རེད་ཟེར་ར། ཨ་འདི་རེད་ད། ཁོང་ཚོ་གི་ཤག་ཤག་རེད། ཨ་ལེ་ལགས་སོ། ཤག་དེ། ང་ཚོ་ཡ་ད་ལགས་ཀྱིས་ཨ་ནི་འགྲེལ་བཤད་སྐྱོན་སྐྱོན་གནང་གི་འདུག་ཡ། ད་གཙོ་བོ་ཁོང་ཚོ་ཨ་ནེ་དགོན་པ་ཡིན་དུས་མཁའ་འགྲོ་མ་རེད་དེ། ཁ་ཚང་མ་མཁའ་འགྲོ་བཀོད་འདུག་བ་དེ་དམིགས་བསལ། འདུག་འདུག་འདུག་ད་དེར་ཚང་མ་འགྲེལ་བཤད་ཡོད་འདུག་རྡོ་རྗེ་ཕག་མོ་ལ་ནི་ཅི་ཤག་དེ། དེ་ནས་འགོ་བཙུགས་འདུག་དེ་ཡིན་དུས་ཙམ་པ་ལ། རྡོ་རྗེ་མེ་ལོང་མ་རེད་ཤག་ར། རྡོ་རྗེ་མེ་ལོང་མ་ས་ཕྱག་ལ་མེ་ལོང་བསྣམས་ཤག་དེ་བྱས་ནི། རྡོ་རྗེ། ག་ས་འདི་ལ། རྫ་རྔ་མ་ཡིན་ན། ཨ་འདི། ཨ་ནི། རྡོ་རྗེ་པི་ཝང་མ་ཨ་ལེ། གང་དུ་ཆགས་པ་འདི། སྒྲ་སྙན་ལ་སྔོན་པི་ཝང་ཡ་ཟེར་སྲོལ་འདུག་ཡ། འོ་དེ་རྡོ་རྗེ་པི་ཝང་མ་རེད་ཤག་ལ། རྡོ་རྗེ་གླིང་བུ་མ། འོ་དེ། གླིང་བུ་བསྣམས་ཤག་ཕྱག་ལ། དེ་ཅི་ཤ། རྡོ་རྗེ་ག་རེ་འདུག་རྡོ་རྗེ་རོ་མ་ས། དེ་ཟུར་ཚང་མ་འདི་ཞིག་བྲིས་ཤིག་རྡོ་རྗེ་རེག་བྱ་མ། རེག་བྱ་མ་ཟེར་བ། འདི། རྡོ་རྗེ། ཆོས་ཀྱི་རྡོ་རྗེ་མ་ཟེར་བ། དཔེ་སྙིང་རྗེ་མོ། ད་ག་བ་དུ། དེ་ཚོགས་པ་ཚོགས་ཤོག་ལ་དེ་དེ་ལྡིང་ལྡིང་ལ་འདུག་ངེས་རེད་ཤག་ད་ང་ཚོ་སྐོར་ར་ཅིག་ཏག་ཏག་ཆགས་སོང་། ཡ། ཨོ་ཀེ་ས་རློན་པར་འདུག་ལ། བཀྲ་ཤིས་བདེ་ལེགས། ཨོ་མ་ཅག་ཡིན་རེད། ལའོ་བཀྲ་ཤིས་བདེ་ལེགས། ཁ་སང་ཁྱེད་རང་ཕེབས་ཐུབ་སོང་མ་རེད་འགྲོ་ལ་དེ་གི། ལའོ་ང་དེ་གནམ་གྲུ་དེ་ཏིས་ཆེ་དེ་དཀའ་ངལ་འཕྲད་སོང་། ལགས་སོ། ང་གནམ་གྲུ་ཨིན་ཌི་གོ་གཏོགས་ཡོད་ར། འདི་ད་ད་ལྟ་སྐས་མཚམས་ལ་ནི་ཨེར་ཨིན་ཌི་ཡ་ཨེགས་པི་རེ་སི་དེ་རག་སོང་། ཏིས་གོང་ཆེ་ཤོར་སོང་ཡོ། ཡིན་ནའི་ད་སླེབས་ཐུབ་པ་བྱུང་སོང་། ད་ཡག་པོ་བྱུང་སོང་། ལགས་སོ། ལགས་སོ་ལགས་སོ། མཇལ་ཚར་ར། ལའོ་ནང་ལོགས་མཆོད་མཇལ་ཚར་སོང་། ཨ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ཕེབས་བྱུང་མོ་ལ། རེད་རེད་རེད། ལགས་སོ། ང་ཚོ་བུ་མོ་ཚོ་ག་རེ་སོ་སང་ཅི་རེད། ནང་ལོགས་ལ་ཨ་ནི་དགོན་པ་ནང་ལོགས་ལ་ཚང་མ་དཔེ་ཡག་པོ་མཇལ་ཁ་ཞུ་ཡས་རག་སོང་། ཨ་ནི་ཕ་གི་ལ་ཨ་ནི་ད་རིང་སྟབས་ཡག་ནས་ཉིན་གུང་རྗེས་ལ་ཁོང་ཚོ་ཚོགས་ཆེན་པོ་ཚོགས་ཡས་རེད་ལབ་སོང་ར། འདིའི་ཆེད་དུ་ལ་ཡང་ང་ཚོ་གཅིག་ཡོད་ར། བར་མཚམས་མགྲོན་གསུམ་དང་ཨ་ནི་གསོལ་ཁ་དང་མང་པོ་ཅིག་ཡ་ཕུལ་ཡས་འདུག་ར། འཕྲིན་བཅོལ་ཕུལ་ཡས་དང་འདི་གའི་ཚང་མ་ཕུལ་ཡས་རག་སོང་། ད་དཔེ་བློ་བདེ་བོ་ཆགས་སོང་། ད་འདི་མ་ཐོན་འགྲོ་གི་ཡོད། ཨ་ནི་ལགས་སོ། ད་ད་རིང་གི་ཨ་ནི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་རེ་བ་ཡོད། ཨ་ནི་མུ་མཐུད་གཟིགས་རོགས་གནང་། མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་བར་དུ་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་གོ།